དེ་རིང་དེ་ཁ་ཆེ་ཕྲུ་གུ་གཉིས། ཁྱེད་རང་ཚོ་དེ་གི་ང་ནི་ཁ་སང་དེ་སྤུ་གུ་ཆུང་ཆུང་ལས་བསམ་དྲན་བྱུང་། མགོ་ལ་ཡ་ཞྭ་མོ་དཀར་པོ་ཡོད་ཤག་ད་ཞུ་བ་ཞུ་ཚོད་ཁྱེད་རང་ཚོ་ཁ་ཆེ་ཕྲུ་གུ་གཉིས་པོ་རེད་འདུག་བ། ས་ཁྱེད་རང་གཉིས་དགའ་བསུ་ཡོད། ཁ་སང་མི་ཤེས་ང་ཚོ་ཐུགས་རྗེ་ཆེ་ལབ་པ་ཡིན་པ། ང་ཚོ་ཁ་ཆེ་ཕྲུ་གུ་ཚོ་དེ་ལབ་གི་ཡོད། ཁྱེད་རང་ཚོ་དེ་གི་དེ་གང་ལྟར། བོད་ནས་ཚུར་བོད་ཡོང་དུས་ཙང་ནས་ཁོ་རང་ཛ་དྲག་གི་གནས་ཚུལ་ཅིག་གི་འོག་ནས་ཅིག་རྒྱ་གར་མི་སེར་གྱི་ལག་འཁྱེར་བླངས་བྱས་འདུག་སེ་ཡོང་བ་རེད། ཁོ་གནས་ཚུལ་ཁོ་དེ་སེ་དེ་དུས་གནས་ཚུལ་ཁག་ཁག་ཅིག་རེད། རྩ་བའི་ང་རང་ཚོས་ཁྱེད་རང་ཚོ་ངོས་ནས་ཡིན་ནའི་ང་ཚོ་བོད་པའི་ཁ་ཆེ་ཡིན། བོད་པ་ཁ་ཆེ་ཡིན་ཟེར་ནས་ཁྱེད་རང་ཚོ་ཡིན་ནའི་སྐད་བཙན་པོ་དེ་བཤད་བསྡད་ཀྱི་ཡོད་རེད་ལ། ང་རང་ཚོ་ངོས་ནས་ཡིན་ན་ཡང་ང་ཚོ་བོད་རིགས་གཅིག་གྱུར་ག་འདྲ་ཅིག་བོད་པ་ཁ་ཆེ་ཡིན་བསྡད་པ་ཅིག་གི་ངོས་འཛིན་དང་འབྲེལ་བའི་ཐོག་ནས། ཨ་ནི་ང་ཚོ་ཕྱི་ལོགས་ལ་ཡ་དེ་སྔའི་བོད་དང་ཅིག་དགའ་ལྡན་ཕོ་བྲང་གི་གནས་སྟངས་དེ་བརྩིས་པ་ཡིན་ན་ཡང་རྩ་བ་ནང་པའི་གཞུང་ཡིན་པ་རེད། དེའི་ནང་ཚན་ནས་རི་བོ་དགེ་ལུགས་ཀྱི་གཞུང་གི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་ཡ་ནང་པའི་ནང་ལ་ཡིན་ནའི་ཅིག་ས་དགེ་བཀའ་རྙིང་ཚང་མ་ལོག་ལ་ཡ་དང་ཅིག་ཚང་མའི་ཅིག་བསྟན་པ་ཆོས་སྲིད་ཀྱི་མངའ་བདག་རུ་ཆགས་བྱས་འདུག་སེ་ཡིན་པ་རེད། བོད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡོད་བསྡད་པའི་དང་ཅིག་དགོན་པ་ཚང་མ་ལོག་ལ་ཡ་ལྟ་རྟོག་ཅིག་སྤྱི་ཡོངས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ཆོས་ལུགས་འཐེན་འཁྱེར་གྱི་འོག་ནས་ད་དཔེ་ག་སོག་རེད། དཔེར་ན་བོན་ཡིན་ནའི་འདྲ་འདུག་ད་བོན་ད་དམིགས་བསལ་རེད། ང་ཚོ་བོད་ཀྱི་གནའ་རབས་ཀྱི་ད་རིག་གཞུང་ཆགས་བསྡད་ཡོད་རེད། གནའ་རབས་ཀྱི་ཆོས་ཅིག་ཆགས་བསྡད་ཡོད་རེད། ད་ཁ་ཆེ་བྱེ་བྲག་པ་ལ་ཁ་ཆེ་ལ་ཆ་བཞག་པ་ཡིན་ན། ད་ཅིག་ཁ་ཆེ་ཁྱིམ་ཚང་ཚོའི་ཕ་ད་ཅིག་ནང་པའི་ཁྱིམ་ཚང་དེ་འདྲའི་གི་བུ་བུ་མོ་ལ་ཕར་གཉེན་སྒྲིག་བྱེད་ཀྱི་ཡོད་རེད། ཚུར་གཉེན་སྒྲིག་བྱེད་ཀྱི་ཡོད་རེད། ཅེས་དེ་དམིགས་བསལ་ཅིག་སུན་གཙེར་བཟོ་མཁན་དང་རྙོག་དྲ་བཟོ་མཁན་ཡོད་མ་རེད། ས་གནས་ཚུལ་དེའི་དེ་འོག་ནས་ང་ཚོ་དེ་སྔའི་ད་ཅིག་བོད་གཞུང་གི་འགྲོ་སྟངས་རུ་དེ། དོན་དག་ངོ་མའི་ཆ་ནས་ག་ལ་གང་འཚམ་གྱི་ཅིག་སེ་ཁུ་ལར་ཟེར་དེ་ལག་ལེན་སྐྱེལ་གྱི་ཡོད་པའི་བཟོ་འདྲ་ཅིག་ངས་འདི་ཞིག་མཐོང་བསྡད་ཀྱི་ཡོད། བྱས་ཙང་ངས་དེ་ནམ་རྒྱུན་རྟག་པར་བཤད་ཀྱི་ཡོད། དེ་སྔ་ང་ཚོ་བོད་ལ་ཡང་དེ་སྔ་ཡིན་ནའི་རེད། ག་ལ་དེ་སྔ་ཡིན་ནའི་ཅིག་ང་ཚོ་བོད་པའི་ཁ་ཆེ་དང་ཅིག་སྟོང་ཕྲག་ཁ་ཤས་ཡོད་རེད། བོད་ཆོལ་ཁ་གསུམ་དང་ཅིག་ཡོངས་རྫོགས་ཀྱི་ཆ་ནས་བཤད་པ་ཡིན་ན་ཧ་ལམ་ཅིག་འབུམ་ཁ་ཤས་ཅིག་ཡོད་རེད་ཟེར་ངས་འདུག་བཤད་བསྡད་ཀྱི་ཡོད། ད་འབུམ་ཡས་མས་རེད། དེ་འདྲ་ཅིག་ཕལ་ཆེར་ཡོད་རེད་ཟེར་ངས་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་ཚོ་དོན་དངོས་པོའི་གནས་ཚུལ་ལ་ད་ང་ཚོ་དེ་སྔའི་སྤྱི་ཚོགས་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་པ་ཁ་ཤས་ཤིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་མ་འོངས་པ་ལ་ཡིན་ན་ཁྱེད་རང་ཚོ་དེ་བོད་རང་དབང་བྱུང་བའི་མཚམས་ལ་ཡ་ང་ཚོ་ཚང་མ་ལོ་ད་ཅིག་ད་ག་སོག་རེད། བོད་ཀྱི་སྐྱིད་པའི་ཉི་མ་དེ་ང་ཚོ་ཚང་མས་པའི་མཉམ་དུ་ལ་ལོངས་སྤྱད་ཐུབ་ཡག་ཅིག་ཡོང་ཡག་གི་ཆེད་དུ། ད་ལྟ་རང་དབང་གྲུབ་པའི་གནས་སྐབས་ལ་ཡིན་ན་ཡང་ང་ཚོ་ཚང་མ་ལོག་གི་ཐུན་མོང་གི་ཐོག་ནས་འབད་རྩོལ་བྱེད་ཐུབ་པ་ཞིག་བྱས་ཏེ་གལ་ཆེན་པོ་འདུག་ཟེར་ནས་འདུག་ཟེར་ནས་བར་ལམ་ང་ཚོ་དེ་ལས་བྱེད་པའི་ནང་ལོགས་ཁ་ཆེ་ཕྲུ་གུ་ཡོད་མ་རེད། ས་དེ་འདྲ་ཡིན་མིན་ཟེར་ན་ཁ་ཆེ་ཕྲུ་གུ་ཁ་ཆེ་ན་ཡག་པོ་རེད་ཟེར་ནས་ཨོ་ཁ་སང་ནས་འདུག་སེ་འབོད་སྐུལ་བྱས་པ་ཡིན། ད་དེ་རིང་འདི་ཁྱེད་རང་གཉིས་སླེབས་བསྡད་ཡོད་རེད། ཁྱེད་རང་གཉིས་ང་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཁྱེད་རང་གཉིས་ཞྭ་མོ་དཀར་པོ་དེ་གོན་ཅིག་ཧུར་ཐག་ཧུར་ཐག་བྱེད་པ་ད་ཤེས་སོང་ང་། དེ་ནས། བྱས་ཙང་ཁོང་ཚོ་ཁ་སང་གི་བརྙས་བཀོད་བྱས། སྔས་མ་ང་ཚོ་དེ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ལ་ཁ་ཆེ་ཁ་ཤས་ཡོད་རེད། ང་ཚོ་དེ་བ་མ་ཎི་བསགས་ཡོང་དུས་ལ་ཁ་ཆེ་ཚོ་བསྡད་ཀྱི་ཡོད་ས་རེད། དེའི་ལས་ཀ་ཚོ་ཐག་ལྷུང་ཤག་ཁ་ཆེ་ཚོ་ཡང་ཁོ་རང་ཚོ་སྨོན་ལམ་རྒྱག་ས་གོ་ཐག་ཡོད་རེད། དེ་ཨ་ལགས་ལ་སྨོན་ལམ་རྒྱབ་ཀྱང་འགྲིག་གི་ཡོད་རེད། ས་ང་ཚོ་ཡང་དེ་ནང་པ་ཚོས་མ་ཎི་བསགས་ས་ལ་ཡང་ཁ་ཆེ་ཡོང་གི་ཡོད་མ་རེད། སྔས་མ་ང་ཚོ་ཕལ་ཆེར་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ཕལ་ཆེར་བསྡད་པ་ཡིན་འདྲ། ཁོ་ཚོ་ཁ་ཆེ་ཁ་ཤས་ཕལ་ཆེར་ང་ཚོས་ཟུར་ཁ་བསགས་ས་ཡོད་རེད་པ། ཅི་འདྲི་ཞིག་བཟོ་རུ་བྱས་བྱས་ཁོ་ཚོས་མ་ཎི་བགྲང་གི་ཡོད་ན་ག་ཅིག་ལ་འདི་ཅིག་སྐད་ཆ་དྲིས་པ་རེད་འདུག་ང་ཚོ་དངོས་པོའི་རང་ཅིག་དངོས་པོའི་གནས་ཚུལ་ལ་ཡིན་པ་ཡིན་ན་ཡང་། རང་ཅིག་ང་ཚོ་འཚེ་མེད་ཞི་བའི་ལམ་ཟེར་བསྡད་ཡ་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་རན་པོ་ཡོད་བསྡད་པ་ཞིག་རེད། ད་ནི་ཞག་ཡང་ཚགས་པར་རྒྱག་མཁན་ཞིག་ང་སྐད་ཆ་བྱུང་། བོད་ཀྱི་གནས་ཚུལ་དཔེ་ཞེ་པོ་ཅིག་གི་ད་ཛ་དྲག་མུ་མཐུད་ནས་དཔེ་དཀའ་ངལ་ཞེ་པོ་ཞིག་ཆགས། ཨ་ནི་ཞེ་པོ་ཅིག་དཔེ་ནས་བྱུང་བ་ཡིན་ན་ཨ་ནི་ད་དུང་ཡིན་ན་དཔེ་འཚེ་མེད་ཞི་བའི་ལམ་ལ་ཡ་མཐའ་གཅིག་ཏུ་ནི་འགྲོ་ཡ་ཡིན་པས། ཨ་ནི་དེ་ཟེར་གི་འདུག་ཨོ་ཡིན་ཆ་ཡིན། དེ་ཡིན་ཆ་ཡིན། དེ་ཡིན་ཟེར་ལ་ཡིན། ག་རེ་ཟེར་ན་དེ་དངོས་ཡོད་གནས་ཚུལ་ལས་དེ་ཆགས་བསྡད་ཡོད་རེད། ཅིག་འཚེ་བ་ཟེར་བསྡད་ཡ་དེ་ངོ་ཐོག་རང་ཅིག་ཁ་སོ་རེ་བུ་གི་མ་འོས་པ་ཞིག་ཡིན་པ་ཙམ་དུ་མ་ཟད་པའི་ཁོ་ང་ཚོ་བོད་པའི་དངོས་ཡོད་གནས་ཚུལ་ཡིན་ནའི་དེ་རན་པོ་ཡོད་མ་རེད། ཨེ་ན་ངས་དཔེར་བརྗོད་བརྒྱབ་བྱས། དཔེར་ན། ད་ང་དགེ་སློང་ཅིག་གི་ཁ་ནས་ལབ་ཡག་དེ་བདེ་པོ་ཡང་མི་འདུག་ལ། ཁ་སོ་འོས་པོ་ཞིག་མི་འདུག་སྟེ་ཡིན་ནའི་ད་དཔེར་ན་བསམ་བློ་ཞིག་གཏོང་དང་། ང་ཚོ་བོད་པས་ཅིག་རྒྱ་མི་ལ་ཡང་དངོས་གནས་དྲང་གནས་ང་ཚོ་ཅིག་དྲག་པོའི་ཐོག་ནས་ང་ཚོ་ངོ་རྒོལ་བྱེད་ཡག་ཅིག་བསམ་བློ་ཞིག་བཏང་པ་ཡིན་ན། ཉུང་ཤོས་ལ་བོད་པ་འབུམ་གཅིག་ཅིག་ལས་གོ་ལག་དགོས་མདོག་ཁ་པོ་རེད། བོད་པ་འབུམ་གཅིག་ཅིག་གི་གོ་ལག་ཡོད་གོ་ལག་ཞིག་བྱུང་བ་ཡིན་ན་བོད་པ་འབུམ་གཅིག་ཅིག་གིས་ད་དེང་དུས་གོ་མཚོན་ཐོགས་པའི་ཐོག་ནས་ང་ཚོ་རྒྱ་མི་ལ་ངོ་རྒོལ་བྱས་པ་ཡིན་ན་ཕལ་ཆེར་རྒྱ་མི་ས་ཡ་གཅིག་ཅིག་བསད་ཐུབ་མདོག་ཁ་པོ་རེད། ཚིག་ད་སྡུག་སྡུག་ཡ་ཞིག་འདུག་བ། ཡིན་ནའི། བོད་པ་འབུམ་སྡེ་གཅིག་གིས་གོ་ལག་འཁྱེར་ནས་རྒྱ་མི་བསད། རྒྱ་མི་ལ་འཛིང་རེས་བཏང་པ་ཡིན་ན་རྒྱ་མི་འབུམ་བཅུ་ཙམ་ཞིག་དཔེར་ན་བསད་ད་ཏན་ཏན་ཐུབ་ཀྱི་རེད་དེ། ཡིན་ནའི། རྒྱ་མི་ས་ཡ་གཅིག་བོད་མེད་པ་ཆགས་པ་ཡིན་ནའི་དེ་རྒྱ་མི་ལ་དེ་ག་ཙམ་ལྟོས་པ་ཡོད་མ་རེད་ད། ས་ཡ་གཉིས་པ་གསུམ་པ་ད་དུང་བཏང་ཐུབ་ཀྱི་རེད། ཨེ་ནི་ཚུར་སུ་དེ། དཔེར་ན་བོད་པ་འབུམ་གཅིག་གིས་དཔེར་ན་གོ་ལག་དེང་དུས་མཐུན་པའི་གོ་ལག་ཅིག་སྒྲུག་དགོས་བྱུང་ནས་དེ་ག་ནས་སྒྲུག་པ། ལམ་ཁ་ག་ནས་ཡོང་གི་རེད། མེ་མདའ་100་200་འདྲ་ཅིག་གིས་ཁོ་རྙོག་དྲ་བཟོ་ཐུབ་ས་ཞིག་མ་གཏོགས་ཕན་གནོད་ཀྱི་འབྲེལ་ཐུབ་མ་རེད། ད་མེ་མདའ་ཁྲི་ཁ་ཤས་ཅིག་ད་མང་ན་དཔེར་ན་འབུམ་གཅིག་ད་ཉུང་ན་དཔེར་ཁྲི་ཁ་ཤས་ཅིག་དེ་དེང་དུས་གོ་ལག་བྱུང་བ་ཡིན་ན་ཨེ་ཏོག་ཙམ་བཟོ་ལྟ་བཟོ་ཐུབ་ཀྱི་རེད་དེ། ཡིན་ནའི་རྒྱ་མི་ས་ཡ་གཅིག་བོད་ནང་ལོགས་ལ་བསད་པ་ཡིན་ནའི་རྒྱ་མི་རྫོགས་ཀྱི་མ་རེད་ད། རྒྱ་མི་མུ་མཐུད་ནས་ཡོང་གི་རེད་ད། བྱས་ཙང་ང་ཚོ་དངོས་ཡོད་ཀྱི་དཔེར་ན་ལག་ལེན་ཆ་ནས་བསམ་བཏང་བ་ཡིན་ནའི་དྲིལ་བསྒྲགས་ཕྲན་བུ་ཞིག་ད་ཡོང་གི་རེད་མ་གཏོགས་དངོས་གནས་ཅིག་རྩ་དོན་གྱི་དཀའ་ངལ་སེལ་ཡག་ཐོག་ལ་ཡ་བསམ་བློ་མགོ་ནག་པོ་བཏང་དགོས་ཡ་ཞིག་འདུག་ག་ཟེར་ནས་ང་འདི་ད་ཉེ་ཆར་རང་ཉིན་མོ་ཁ་ཤས་ཤིག་གོང་ལ་ཡིན་ཚགས་པར་ཉིན་འདི་ཚོ་ལབ་ཡིན། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་ཟེར་བསྡད་ཡ་དེ་ང་ཚོ་རྒྱུ་མཚན་མང་པོ་ཡོད་རེད། གལ་ཆེ་ཤོས་ཅིག་ང་ཚོ་རྒྱ་དང་བོད་ཟེར་བསྡད་ཡ་དེ། འོ་ད་མི་རྒྱ་ནག་འཇམ་དཔལ་གྱི་གདུལ་ཞིང་རེད་ཟེར་གྱི་ཡོད་རེད། བོད་འཕགས་པ་སྤྱན་རས་གཟིགས་གདུལ་ཞིང་རེད་ཟེར་གྱི་ཡོད་རེད། གང་ལྟར་གདུལ་ཞིང་ག་རེ་ཡིན་ནའི་མེད་ནའི་རེད། ད་ཅིག་མི་བོད་པ་དང་རྒྱ་མི་ག་དུས་ཡིན་ནའི་ད་ང་ཚོ་ས་མཚམས་འབྲེལ་ནས་བསྡད་དགོས་ཡ་རེད་མ་གཏོགས་ཅིག་དེ་རྒྱ་མི་རྒྱ་ནག་ནས་ཡུལ་གཞན་ཞིག་ལ་སྤོ་ཡག་བཟོ་ཞིག་དང་བོད་པ་བོད་ཡུལ་ནས་ཡུལ་གཞན་ཞིག་ལ་སྤོ་ཡག་བཟོ་ཞིག་ནི་ང་ཚོ་ཡོང་ཡ་ཡོད་མ་རེད། ང་ཚོ་མཉམ་དུ་བསྡད་རྒྱུ་རེད། མཉམ་དུ་བསྡད་དགོས་པ་གཅིག་ལ། མི་རིགས་ཕན་ཚུན་བསམ་བློའི་ནང་ལ་འཁོན་འཛིན་དམ་པོ་བྱས་ནས་པའི་མི་ཐོག་ནས་མི་ཐོག་བསྡད་ན་སྐྱིད་པ་ཁྱད་མེད་པ། ཡང་གོ་སྐབས་ཅིག་བྱུང་བ་ད་ག་མགོ་ལོག་ལུང་པ་གང་བཙལ་ཡ་ཕལ་ཆེར་ཐག་ཆོད་པ་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས། མ་འོངས་པ་ང་ཚོ་རང་དབང་སོན་ཟིན་པའི་རྗེས་ལ་ཡ་ང་ཚོ་རྒྱ་དང་བོད་ཁྱིམ་མཚེས་དངོས་གནས་དྲང་གནས་ཀྱི་རང་གཅིག་གིས་གཅིག་ལ་ཡ་བྱམས་བརྩེའི་ཚོར་བ་མ་བརླག་པའི་སྟེང་ནས་ང་ཚོ་རང་གཅིག་རོགས་གཅིག་གིས་བྱས་ནས་ད་དེ་འདྲའི་རིགས་ཤིག་ཡོང་ཐུབ་ཡག་གི་ང་ཚོ་ཆ་རྐྱེན་ཞིག་སྒྲུབ་དགོས་རེད་པ། ད་རྒྱ་མིའི་ངོས་ནས་ང་ལ་ཉན་ནས་མ་ཉན་ནས་ང་ཚོའི་ངོས་ནས་མ་ལེན་མ་འགྱོད་པ་གཅིག་གི་བསམ་བློ་ཞིག་བཏང་དགོས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་རང་དབང་ལོན་པའི་རྗེས་ལ་རྒྱ་དང་བོད་ཟེར་ནས་ང་ཚོ་ཁྱིམ་མཚེས་བཟང་པོ་ཞིག་བྱས་ནས། མཛའ་བརྩེའི་བསམ་པ་དང་ལྡན་པའི་ཐོག་ནས་ང་ཚོ་འཚོ་གནས་ཅིག་ཡོང་ཡག་ཅིག་ཡོང་བ་ལ་ཡང་ང་ཚོ་རང་དབང་རྩོད་ལེན་བྱེད་པའི་ཁ་ཐུག་ལ་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་ཕྱིན་པ་ཡིན་ན། ཕན་ཐོགས་ཏན་ཏན་ཞིག་ད་ཤུགས་རྐྱེན་ཆེན་པོ་ཐེབས་ཡག་ཅིག་གནད་འགག་ཆེན་པོ་ཞིག་རེད་བསམ་དྲན་གྱི། ཟེར་དཔེར་ན་ད་འདས་པའི་ལོ་ད་དཔེར་ན་ཁ་ཤས་ཀྱི་རིང་ལ་ཡ་རྒྱ་མིའི་ནང་ནས་ད་རེས་ཁ་སང་ཅིག་གི་བོད་པས་རང་ཅིག་རང་དབང་རྩོད་ལེན་བྱེད་ཡག་གི་ཐོག་ལ་ཡ་ཤ་ཚ་དང་རྒྱབ་སྐྱོར་བྱེད་མཁན་བོད་པའི་གནས་ཚུལ་མགོ་ཚོས་ནས་ཡོང་དུས་ཇེ་མང་ཇེ་མང་འགྲོ་གི་འདུག་ཨ། ཁ་ཤས་ཀྱིས་བོད་པའི་ངོས་ནས་མཐའ་གཅིག་ཏུ་འཚེ་མེད་ཞི་བའི་ལམ་ལ་ཡ་འགྲོ་བསྡད་ཡག་དེ་ལ་ཁོང་ཚོས་དངོས་གནས་དྲང་གནས་ཀྱི་དེ་ག་ཚོད་རེད་པས། དམིགས་བསལ་གྱི་པས་ད་ག་ཚོད་རེད་པས་ངོ་མཚར་རུ་སྐྱེས་ནས་པས་བཀའ་དྲིན་ཆེན་པོ་ཡིན། བཀའ་དྲིན་རྗེས་དྲན་གྱི་རྣམ་འགྱུར་ཅིག་བསྟན་གྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་འཚེ་མེད་ཞི་བའི་ལམ་ལ་འགྲོ་བསྡད་ཡག་དེ་ཞེ་པོ་ཅིག་གི་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་རང་དབང་སྒྲུབ་ཡག་ཟེར་བསྡད་ཡག་དེ་ཧ་ལམ་འཛམ་བུ་གླིང་འདིའི་སྒང་ལ་དེ་སྔ་ཕན་ཆད་ཧ་ལམ་མ་བྱུང་བཟོ་འདྲ་ཆགས་ཀྱི་ཡོད་རེད། མ་ཧཱ་ཏྨ་གྷན་དྷིས་རང་དབང་སྒྲུབ་ཡག་འཚེ་མེད་ཞི་བའི་ལམ་ལ་ཕྱིན་པ་རེད་དེ། ཡིན་ནའི་དབྱིན་ཇིའི་སྟོབས་ཤུགས་དང་རྒྱ་གར་གྱི་སྟོབས་ཤུགས་ག་ལ་གང་འཚམ་ཡོད་བསྡད་པའི་གནས་ཚུལ་འོག་ནས་གནས་ཚུལ་འདི་ཏོག་ཙམ་ཁག་ཁག་རེད། ང་ཚོ་བོད་པ་རྒྱ་མིས་དཔེ་སྡུག་རྩུབ་གཏོང་བཞིན་པ་ཞིག་གཏོང་ཐུབ་ཡག་གི་གནས་ཚུལ་གྱི་འོག་ནས་ང་ཚོ་འཚེ་མེད་ཞི་བའི་ལམ་ལ་འགྲོ་བསྡད་ཡག་ཟེར་མཁན་དེ་དམིགས་བསལ་གྱི་ད་ཁྱད་ངོ་མཚར་ག་ཚོད་ངོ་མཚར་ཁྱད་དུ་འཕགས་པ་རུ་ཅིག་ཁོ་ཆགས་བསྡད་ཡོད་རེད། ས་དེ་འདྲའི་གི་ད་གནས་ཚུལ་གྱི་འོག་ནས་ང་ཚོས་འཚེ་མེད་ཞི་བའི་ལམ་ལ་ནས་རང་དབང་སྒྲུབ་ཡག་དེ་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་མིག་ལྟོས་གསར་པ་ཞིག་ང་ཚོ་སྤེལ་གྱི་ཡོད་རེད། ང་ཚོ་བོད་པ་དེ་སྔ་འཛམ་བུ་གླིང་འདི་ལ་ཁ་བྲལ་ནས་བསྡད་བསྡད་མཁན་གྱི་ད་ཅིག་ཨའི་སོ་ལེ་ཤན་བྱས་ནས་བསྡད་བསྡད་མཁན་གྱི་མི་རིགས་འདི་གི་ད་ལྟ་དུས་རབས་20པའི་རྗེས་21པའི་ད་འགོ་ཚུགས་པའི་ཁ་ག་དང་21པར་ཕར་མངོན་དུ་ཕྱོགས་པའི་དུས་ཚོད་འདི་ཁ་ཐུག་ལ་ང་ཚོས་འཛམ་བུ་གླིང་འདི་སྒང་ལ་སྔར་མེད་པའི་ཡ་རབས་སྤྱོད་བཟང་དྲང་བདེན་གྱི་འོག་ནས་རང་དབང་རྩོད་ལེན་བྱེད་ཡག་གི་མིག་ལྟོས་གསར་པ་ཞིག་ང་ཚོ་སྤེལ་གྱི་ཡོད་རེད། དེ་ཡང་ང་ཚོའི་གཟི་བརྗིད་ཅིག་རེད་དོ། དེ་ཡང་ང་ཚོ་འབད་རྩོལ་བྱེད་ཡག་གི་ང་ཚོ་ཁྱད་ཆོས་དམིགས་བསལ་ཅན་ཅིག་གི་ང་ཚོ་རང་དབང་རྩོད་ལེན་བྱེད་ཀྱི་ཡོད་རེད། རང་དབང་རྩོད་ལེན་བྱེད་སྟངས་དེ་ཡང་ཁྱད་དུ་འཕགས་པ་ཅིག་གི་ང་ཚོ་ཆགས་ཀྱི་ཡོད་རེད། དཀའ་ངལ་ད་ཡོད་རེད། ཚོགས་གཏམ་འདྲ་ཡང་ཟེར་གྱི་ཡོད་རེད། ཁ་བརྡ་འདྲ་ཡང་ཟེར་གྱི་ཡོད་རེད་དེ། འཕྲལ་སེལ་འཕྲལ་སེལ་ལམ་སང་ཅིག་དྲིལ་བསྒྲགས་འདྲ་སྐབས་རེ་དཔེ་མ་ཡོང་བཟོ་འདྲ་ཡོང་ད་ཡོང་གི་ཡོད་རེད་དེ། ཡིན་ནའི་རྩ་བའི་རྩ་དོན་ཆ་ནས་ང་ཚོའི་དེ་དངོས་གནས་འཛམ་བུ་གླིང་འདི་སྒང་ལ་མིག་དཔེ་འོས་པ་ཅིག་གི་གསར་པ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། ཕལ་ཆེར་ལབ་ཐུབ་ཡག་རེད་ཞུ་འདུག་རྒྱུ་མཚན་དེའི་ཆ་ནས་ཡིན་ན་ཡང་ང་ཚོ་དམིགས་བསལ་གྱི་འདི་ཞིག་འདུག་ག་ང་ཚོ་འགན་ཞིག་འདུག་ག་རང་ཅིག་དམིགས་བསལ་གྱི་ང་ཚོ་དེ་སྤྲོ་བ་སྐྱེ་ཡག་གི་རྒྱུ་མཚན་ཞིག་འདུག་ག་